སྲིད་འཛིན་འོས་བསྡུ་མ་བྱས་སྔོན་ལ་སྲིད་དོན་ཚོགས་པ་ཁག་གིས་ངེས་པར་དུ་སྔོན་འགྲོ་ཡི་འོས་བསྡུ་དང་སྲིད་དོན་ཚོགས་ཆུང་གཉིས་གང་རུང་ཞིག་བརྒྱུད་ནས་འོས་མི་གཏན་འཁེལ་བྱ་དགོས། ཨ་རིའི་མངའ་སྡེ་དང་ས་ཁུལ་ཁག་གིས་ཐབས་ལམ་མི་འདྲ་བ་གཉིས་བརྒྱུད་ནས་སྲིད་དོན་ཚོགས་པའི་རྒྱུན་འཛོམས་ཚོགས་ཆེན་ཐོག་ཏུ་འོས་མི་རེ་ལ་འདེམས་ཁོངས་འཐུས་མི་ག་ཚོད་ཐོབ་མིན་ཐག་གཅོད་བྱ་དགོས། མངའ་སྡེ་དང་ས་ཁུལ་ཁག་ཅིག་གིས་སྔོན་འགྲོ་ཡི་འོས་བསྡུ་བྱེད་ཀྱི་ཡོད་ཅིང་། འགའ་ཤས་ཀྱིས་སྲིད་དོན་ཚོགས་ཆུང་གི་ཚོགས་འདུ་ཡི་ཐོག་ཏུ་ཐག་གཅོད་བྱ་དགོས། སྲིད་དོན་ཚོགས་པ་གཅིག་གིས་སྔོན་འགྲོ་ཡི་འོས་བསྡུ་བྱས་པ་དང་། སྲིད་དོན་ཚོགས་པ་གཞན་དེས་སྲིད་དོན་ཚོགས་ཆུང་གི་ཚོགས་འདུ་ཚོགས་སྲོལ་ཞིག་འདུག་སྔོན་འགྲོ་ཡི་འོས་བསྡུ་ནི་རྒྱུན་ལྡན་ལྟར་ཡིན་ཞིང་། འོས་འཕེན་པ་ཚོས་འོས་ཤོག་འཕེན་སའི་ཡུལ་དངོས་སམ་སྦྲག་ཟམ་བརྒྱུད་ནས་འོས་ཤོག་འཕངས་རྗེས། འོས་གྲངས་ཀྱི་མཇུག་འབྲས་ལ་གཞིགས་ནས་འོས་མི་ཚོ་ལ་འདེམས་ཁོངས་འཐུས་མི་སྤྲོད་ཀྱི་ཡོད་པ་རེད། སྲིད་དོན་ཚོགས་ཆུང་ཞེས་པ་དེ་ནི་མངའ་སྡེ་ཞིག་གི་ནང་དུ་སྲིད་དོན་ཚོགས་སྡེ་ཁག་གིས་བསྡུས་པའི་ཚོགས་འདུ་ཞིག་རེད། སྲིད་དོན་ཚོགས་ཆུང་འགའ་ཤས་སུ་གསང་བའི་འོས་ཤོག་འཕངས་ནས་འོས་མི་འདེམས་ཀྱི་ཡོད་པ་དང་། ཡང་སྐབས་གཞན་དུ་འོས་འཕེན་པ་རྣམས་ལྷན་གཅིག་ཏུ་འཛོམས་ཏེ་འོས་མི་ཆེ་གེ་མོ་ཞིག་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་གྱི་ཡོད་པ་རེད། འོས་མི་སོ་སོ་ལ་ཐོབ་པའི་འདེམས་ཁོངས་འཐུས་མིའི་གྲངས་ཀ་དེ་སྲིད་དོན་ཚོགས་ཆུང་གི་འོས་གྲངས་ལ་རག་ལས་ཀྱི་ཡོད་པ་རེད། མཐར། འདེམས་ཁོངས་འཐུས་མི་རྣམས་ཀྱིས་རང་གི་མངའ་སྡེ་དང་ས་ཁུལ་གྱི་ཚབ་བྱས་ནས་སྲིད་དོན་ཚོགས་པའི་རྒྱུན་འཛོམས་ཚོགས་ཆེན་ལ་ཞུགས་ཏེ་འོས་ཤོག་འཕེན་དགོས་པ་རེད།